ས་དང་ལྡན་པའི་གཟིགས་མོ་བ་ལྷན་རྒྱས་ཚང་མ་ཡོངས་ལ་འཚམས་འདྲི་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་པ་གསར་འགོད་པ་བསྟན་དར་གྱིས་བོད་ཁྱིམ་སྦྱོང་བརྡར་དྲ་རྒྱ་ནང་བསྐྱར་དུ་ང་རང་ཚོ་སློབ་གྲྭའི་དགེ་བཤེས་ལྷ་རམས་པ་ལྟ་གྲུབ་དགེ་རྒན་ཚེ་རིང་ཉི་མ་ལགས་དང་། ང་རང་ཚོ་སློབ་གྲྭའི་ནང་ད་ལྟའི་ཆ་ལ་འགྲོ་བཞིན་པའི་ཆོས་འབྱུང་རིགས་ལམ། བོད་ཀྱི་རྒྱལ་རབས་བཅས་ཀྱི་ཡིག་རྒྱུགས་སྐོར་བཅར་འདྲི་ཆུང་ཆུང་ཅིག་ཞུ་གི་ཡིན་པས། དགྱེས་གཟིགས་ཡོང་བ་ཞུ། རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བསྐྱར་དུ་མཇལ། ཨ་ནི། དེ་རིང་གི་བཅར་འདྲི་འདི་དྲི་བ་ཐོག་མ་འདི་གང་ཆགས་ཡོད་འདུག་ལབ་ན། ད་ལྟའི་ཆ་ལ་ང་རང་ཚོ་སློབ་གྲྭའི་ནང་འགྲོ་བཞིན་པའི་རྒྱལ་རབས་ཆོས་འབྱུང་ལྟ་གྲུབ་བཅས་ཀྱི་ཡིག་རྒྱུགས་འགྲོ་བཞིན་པ་རེད། ཨ་ནི་རྒན་ལགས། ཨོ་རེད་རེད། རྒན་ལགས་ང་རང་ཚོ་ཨ་ནི་ད་ལྟ་གྲུབ་དགེ་རྒན་ཆགས་དུས་དེ་ཡང་ད་དངོས་ཡིན་ན་ད་ང་རང་ཚོ་རྒྱལ་རབས་དང་དེ་འདྲའི་ད་སྔོན་མ་ནས་ཨ་ནི་ད་ཡིག་རྒྱུགས་རྩེ་དེ་ད་ང་རང་ཚོ་སློབ་གྲྭའི་ནང་འགྲོ་བཞིན་པ་རེད། ཡིན་ན་ཡང་ད་རྒན་ལགས་ང་རང་ཚོ་ད་ལྟ་གསར་གཏོད་བྱས་པ་དེ་ཨ་ནི་ད་ང་རང་ཚོ་ལྟ་གྲུབ་དང་རིགས་ལམ་སྐོར་ད་ཡིག་རྒྱུགས་ཡིག་ཚད་བཏང་བ་དེ་ཨ་ནི་ད་ཐོག་མར་ལོ་ག་དུས་ནས་ད་འགོ་བཙུགས་ཡོད་ནས། ལགས་སོ་ལགས་སོ། ད་ཐོག་མར་ཁྱོད་རང་སྤྲོ་བ་བསྐུལ་ཡ་དེ། འཚམས་འདྲི་ཡོད། ང་རང་ཚོའི་རིགས་ལམ་དང་ལྟ་གྲུབ་རྒྱལ་རབས་དང་ཆོས་འབྱུང་དེ། སྤྱིར་བཏང་རིགས་ལམ་གྱི་ད་ཡིག་ཚད་དེ་ད་སྔོན་མ་ནས་ཡོད་རེད། ང་ཚོ་བུ་ཆུང་ཡོད་པ་མ་ཚད་ད་སློབ་གྲྭ་ཁག་བོད་པའི་སློབ་གྲྭ་ཡོངས་རྫོགས་ནས་ཡོད་རེད། ད་ལྟ་གྲུབ་ཀྱི་ཡིག་ཚད་དེ་ན་ནིང་2023ལོ་ནས་དེ་ནས་ང་ཚོ་བུ་ཆུང་གི་ཤེས་ཡོན་འགན་འཛིན་རྒན་བསྟན་འཛིན་ཚེ་རིང་ལགས་ནས་ཤེས་ཡོན་འགན་འཛིན་ལགས་ནས་ང་རང་ཚོའི་གི་བོད་སྐད་ལ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དུས་རྟག་ཏུ་བོད་སྐད་ནང་པའི་རིགས་ལམ་ནང་པའི་ལྟ་གྲུབ་ནང་པའི་ཚན་རིག་ནང་ཆོས་ཟེར་ཏེ་འོ་དེ་སྡེ་ཚན་ཁག་གསུམ་ཞིག་བཤད་གནང་ནས་ད་ང་ཚོ་ནང་པའི་ལྟ་གྲུབ་དང་ཚན་རིག་དེ་ཚོ། ཨ་ནི་དེ་ཚོ་གལ་ཆེན་པོ་རྒྱལ་བ་རིན་པོ་ཆེས་དུས་རྟག་ཏུ་གཟིགས་ཀྱི་ཡོད་རེད། ག་དུས་ཡིན་ན་གསུངས་ཡོད་རེད་ཅེས་གཟིགས་པ་ནང་བཞིན་ང་རང་ཚོ་དེ་རིགས་ལམ་དང་ལྟ་གྲུབ་ཀྱི་ཡིག་ཚད་འདྲ་པོ་དེ་བརྒྱ་ཆ་བོད་སྐད་ལས་ཀྱི་བཟོ་ཐུབ་ན་ཡག་པོ་ཡོད་ས་རེད་དྲན་ནས་ན་ནིང་ང་ཚོའི་བུ་ཆུང་གི་ལྟ་གྲུབ་སློབ་དཔོན་ཚང་མ་དེ་བོད་སྐད་ལ་ད་ཡ་གི་ཚོགས་འདུ་ཚོགས་ནས་ང་ཚོས་རིགས་ལམ་དང་ལྟ་གྲུབ་ཀྱི་དེ་ཡིག་ཚད་ཅིག་བཟོ་ཡོད་རེད། ད་ཡིག་ཚད་ཀྱི་བཟོ་དེ་བྱས་ཙང་ང་ཚོས་2023ལོ་བཟོ་ཡོད་རེད། 2023ལོ་བཟོ་ནས་ང་ཚོ་ད་ན་ནིང་ནས་རྒྱུགས་དུས་དང་པོ་ཡིག་ཚད་རྒྱུགས་དུས་གཉིས་པ་གི་དེ་ཡིག་ཚད་བཏང་ཡོད་རེད། ད་ལོ་ད་ང་ཚོས་རིགས་ལམ་དང་ལྟ་གྲུབ་ཀྱི་ཡིག་ཚད་དེ་ཕྱི་ཟླ་དྲུག་པའི་གི་ཏ་རིག་24ཉིན་མོ་དེ་རིགས་ལམ་དང་ལྟ་གྲུབ་ཀྱི་ཡིག་ཚད་རེད་བ། དེ་རིང་ང་ཚོ་ཏ་རིག་25ཉིན་མོ་བྱས་ཙང་རྒྱལ་རབས་དང་ཆོས་འབྱུང་གི་ཡིག་ཚད་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཅིག་རེད། ལགས་སོ་རྒན་ལགས། ལགས་སོ། གསལ་བཤད་ཡག་པོ་བྱས་སོང་། དེ་མ་ཟད་ད་དྲི་བ་ད་དེའི་རྗེས་སུ་དྲི་བ་གཉིས་པ་དེ་གང་ཆགས་ཡོད་འདུག་ལབ་ན། ད་རྒན་ལགས་ཁོ་རང་རྒན་ལགས་ཁོང་ཨ་ནི་ད་ལྟ་གྲུབ་དང་རིགས་ལམ་བསླབ་མཁན་ཡིན་དུས། ད་རྒན་ལགས་ཁོ་རང་ད་ཡིག་ཚད་བཟོ་དུས་སྐབས་སུ་ད་ག་འདྲ་བརྒྱ་ཆ་བཀྲམ་སྟངས་ག་འདྲ་ཡིན་ནམ། བརྒྱ་ཆ་ད་བརྒྱ་ཆ་སྤྲད་སྟངས་དེ་ང་ཚོས་ན་ནིང་དེ་བ་ལས། ལྟ་གྲུབ་དང་རིགས་ལམ་རྒྱལ་རབས་དང་ཆོས་འབྱུང་ལས་ཨ་ནི་གཉིས་ཀ་བསྡོམས་པའི་བརྒྱ་ཆ་100ཐམ་པ་བཟོ་ཐུབ་ན་ཡག་པོ་རེད་ཟེར་ནས་ལྟ་གྲུབ་སློབ་དཔོན་ཤེས་ཡོན་འགན་འཛིན་དབུ་བཞུགས་ཐོག་ཐོག་མར་བོད་སྐད་ལས་དེ་བཟོ་ཡོད་རེད། བྱས་ཙང་ད་བརྒྱ་ཆ་100བཟོ་བ་ནང་ནས་རིགས་ལམ་དང་ལྟ་གྲུབ་ལ་བརྒྱ་ཆ་50། རྒྱལ་རབས་དང་ཆོས་འབྱུང་ལ་བརྒྱ་ཆ་50བསྡོམས་པའི་བརྒྱ་ཆ་ད་100ཐམ་པ་རེད། བྱས་ཙང་རིགས་ལམ་དང་ལྟ་གྲུབ་བྱས་པ་ཡིན་ན་ད་རིགས་ལམ་ལས་བརྒྱ་ཆ་35བཟོ་རེད། ལྟ་གྲུབ་ལས་བརྒྱ་ཆ་དེ་15བཟོ་ཡོད་རེད། དེ་ཅང་ད་ག་ནང་བཞིན་རྒྱལ་རབས་དང་ཆོས་འབྱུང་དང་ལ་རྒྱལ་རབས་ལས་15དང་ཆོས་འབྱུང་ལ་ཕལ་ཆེར་35ཡིན་ས་རེད། དེ་བསྡོམས་པའི་བརྒྱ་ཆ་100དེ་འདྲ་བཟོ་ཡོད་རེད། ད་དེ་སྤྲད་སྟངས་དེ་བྱས་པ་ཡིན་ན་ད་ཁོ་སོ་སོ་བོད་སྐད་ལས་གཙོ་བོ་དེ་རེད། ལྟ་གྲུབ་ང་རིགས་ལམ་དང་ལྟ་གྲུབ་ཁྲིད་མཁན་རེད་དེ་ཡོད་རེད་བ། རིགས་ལམ་དང་ལྟ་གྲུབ་ཁྲིད་དུས་ཙམ་པ་དེ་བྱས་ཙང་དེ་ལ་རྒྱུགས་དུས་དང་པོ་གི་སློབ་ཚན་རྒྱུགས་དུས་གཉིས་པ་ཡིག་ཚད་ཟེར་ཏེ་ང་ཚོའི་བུ་ཆུང་གཅིག་གི་བོད་སྐད་ལས་སློབ་དེབ་གསར་པ་ཞིག་བཟོ་ཡོད་རེད། ལྟ་གྲུབ་དང་རིགས་ལམ་རེད་བ། ཨ་ནི་ཕྱི་ཟླ་གསུམ་པ་ནས་འགོ་བཙུགས་ནས་ཕྱི་ཟླ་གསུམ་པ་ནང་ལོགས་ལ་གཞུང་ཚན་ཕྱི་ཟླ་གསུམ་པ་བཞི་པ་ལྔ་པ་དྲུག་པ་འོ་དེ་བར་དུ་བོད་སྐད་ཡོད་རེད། དྲུག་པ་ནས་བདུན་པ་བརྒྱད་པ་དགུ་པ་11པ་དེ་སློབ་ཚན་ཏག་ཏག་བཟོ་ཡོད་རེད། དེ་ནང་ནས་ད་ང་ཚོས་བྱས་ཙང་ནང་པའི་ལྟ་གྲུབ་ལབ་དུས་ཙམ་པ་ལ་ནམ་རྒྱུན་ང་ཚོ་དེ་སློབ་གྲྭ་ནང་ལོགས་ལ་མེད་པ་དེ་གལ་ཆེ་ཤོས་ནང་ནས་ཆེ་ཤོས་དེ་ང་རང་ཚོའི་སློབ་གྲྭ་དེ་ནང་ལོགས་ལ་ད་བུ་ཆུང་གི་ཆང་ཚང་སྤུ་གུ་མང་ཆེ་བ་ད་དེ་ཆ་ནང་པ་ཆགས་འགྲོ་རེད་བ། བྱས་ན་ནང་པ་ཆགས་དུས་ཡིན་དུས་ཙམ་པ་ནང་པ་ཟེར་དེ་ང་ཚོ་སྤུ་གུ་ནམ་ཚོད་སྤུ་གུ་དེ་ཚོ་སྐད་ཆ་དྲིས་ཤོག་དུས་ཁྱོད་ནང་པ་ཡིན་པས་ལབ་ན་ཨའོ་ང་ནང་པ་ཡིན། པཱ་ལགས་ཀྱི་པཱ་ལགས་ནང་པ་རེད། ཨ་མ་ལགས་ཀྱི་ཨ་མ་ལགས་ནང་པ་རེད་མ་གཏོགས་ནང་པ་ཡིན་པའི་རྒྱུ་མཚན་དང་ནང་པ་ལ་མཚན་ཉིད་དེ་ཚང་དགོས་ཡ་དེ་ཞེ་དྲག་ཅིག་སྤུ་གུ་དེ་ཚོར་ཡོད་མ་རེད་བ། འོ་ད་དེ་གལ་ཆེན་པོ་ཡིན་གྱི་འདུག་ཟེར་ན་ང་ཚོ་ནང་པའི་ལྟ་གྲུབ་ལབ་ཡ་དེ་མ་མཐའ་བྱས་ན་ནང་པ་སངས་རྒྱས་པའི་མཚན་ཉིད། ནང་པ་སངས་རྒྱས་མ་ཡིན་པའི་མཚན་ཉིད། དཀོན་མཆོག་གསུམ་གྱི་མཚན་ཉིད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེ་རེ་གི་མཚན་ཉིད་དང་། སྐྱབས་འགྲོ་བྱས་པ་ཡིན་ན་སོ་སོ་ལ་ད་ཁེ་བཟང་ག་རེ་ཡོད་རེད་ཟེར་དེ་རེད། དཔེར་ན་ཚོང་རྒྱག་པ་རྒྱག་པ་ཡིན་ན་ཚོང་རྒྱག་པ་ལ་ཁེ་བཟང་མེད་པ་ཡིན་ན་ཚོང་རྒྱག་གི་མ་རེད་བ། དང་པོ་ཁེ་བཟང་གི་ཐོག་ནས་ཨ་ནི་ཚོང་རྒྱག་གི་རེད་བ། བྱས་ཙང་ང་ཚོ་སྐྱབས་འགྲོ་བྱས་པ་ཡིན་ན་སོ་སོ་ཁེ་བཟང་ག་རེ་ཡོད་ག་རེ་ཡོད་རེད་ལབ་དུས་ཙམ་པ་ད་ཁེ་བཟང་བརྒྱད་ཟེར་དེ་འོ་དེ་འདྲ་ཡོད་རེད། དཔེར་ན་ནང་པ་སངས་རྒྱས་པ་ཚུད་པ། སྲུང་བ་ཐམས་ཅད་མཆོག་ཡིན་པ། སྡོམ་པ་ཐམས་ཅད་ཀྱི་རྟེན་བྱེད་པ། ཨ་ནི་བསོད་ནམས་གོང་འཕེལ་དུ་འགྱུར་བ། བསོད་ནམས་སྔ་མའི་གསར་དུ་བསགས་པ། ཨ་ནི་གནས་སྐབས་ལྷ་མི་ཕྱག་བྱེད་པའི་ཡུལ་སུ་གྱུར་པ། ཨོ་ད་དེ་མཐར་ཐུག་དཀོན་མཆོག་གོ་འཕང་ཐོབ་པ་ཟེར་དུ་ཨོ་ད་དེ་གང་ཕྱིར་མཐར་ཐུག་བི་གེ་ལས་སོ་སོ་སྐྱབས་འགྲོ་བྱས་པ་ཡིན་ན་སོ་ཁེ་བཟང་ག་རེ་ག་རེ་ཡོད་རེད་ལབ་དུས་སུ་ཁེ་བཟང་བརྒྱད། འོ་དེ་ཡོད་རེད། ཡོད་རེད། དེ་ནང་སྤྱི་ཚོགས་སྲུང་བ་མཆོག་ཏུ་གྱུར་པ་ལབ་དེ་དང་སྐྱོབ་པ་མཆོག་ཏུ་གྱུར་པ་ལབ་དགོས་ཡོད་རེད་ད། སྐྱོབ་པ་ལབ་དུས་ཙམ་པ་ང་ཚོས་ནམ་རྒྱུན་སོ་སོ་སྲུང་སྐྱོབ་བྱེད་དུས་བླ་མ་རྩ་ཆེན་པོ་གི་དྲིན་ཡིན་ལབ་ནས་སྐེ་ལ་ཐག་པ་ན་བཏགས་ཁ་ན་མ་ཎི་རིང་པོ་ན་འཛེག་གི་འདུག་ཨ། འོ་དེ་དགོས་ཀྱི་ཡོད་མ་རེད། སྐྱབས་འགྲོ་འདྲ་པོ་བྱས་པ་ཡིན་ན་སྐྱབས་འགྲོ་རྒྱུད་ལ་ཡོད་པ་ཡིན་ན་སོ་སོ་སྲུང་བ་སོ་སོ་སྲུང་སྐྱོབ་མགོན་དང་སྐྱབས་དཔུང་གཉེན་མཆོག་ཏུ་གྱུར་པ་ལས་སྐྱབས་འགྲོ་བྱས་པ་དེ་རེད་ཟེར་ན་སྐྱབས་འགྲོ་ཕན་ཡོན་དེ་ཚོ་དང་དེ་ཚོ་ཤེས། ནང་པའི་སངས་རྒྱས་པའོ། ལྟ་གྲུབ་ལབ་དུས་ཙམ་པ་ད་ཅི་ནང་པའི་ལྟ་གྲུབ་ཟེར་དེ་ཀར་དཔེར་ན་རྒྱ་ཆེ་ས་བྱས་ན་ལྟ་བ་ཀུན་འབྱུང་དང་སྤྱོད་པ་འཚེ་བ་མེད་པ་དེ་འདྲ་བཤད་གི་ཡོད་རེད་བ། ནང་པའི་གྲུབ་མཐའ་ལ་ཨ་ནི་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དེ་འདྲ་ཡོད་རེད་བ། གྲུབ་མཐའ་དེ་ཚོ་དེ་ཟེར་དེ་ཤེས། ཨ་ནི་གྲུབ་མཐའ་མ་བཞི་རེད་ག་ནི་བདེན་པ་བཞི་དང་བདེན་གཉིས་དེ་འདྲ་ཡོད་རེད། འོ་དེ་འདྲའི་དེ་ཚོ་ལ་ད་འཛིན་གྲྭ་དང་པོ་ནས་ག་སོ་ནི་བྱེ་བྲག་སྨྲ་བའི་གི་བདེན་པ་གཉིས། འཛིན་གྲྭ་བདུན་པ་ཚོ་ལ་ནི་སེམས་ཙམ་པ། འཛིན་གྲྭ་བརྒྱད་པ་དེ་ཡང་འགྲོ་དུས་ཙམ་དབུ་མ་པ་དེ་ཚོ་ལྟ་བ་ཀུན་འབྱུང་དང་སྤྱོད་པ་འཚེ་བ་མེད་པ་དེ་ཚོ་གི་བདེན་པ་བཞི་དང་བདེན་བཞི་དེ་ཚོ་ཤེས་པ་ཡིན་ན་འཛིན་གྲྭ་ཡར་ཡར་འཛིན་གྲྭ་ཐོན་འཛིན་གྲྭ་10་པ་ཐོན་དུས་ཙམ་པ་ཁོ་རང་ཚོ་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། བདེན་པ་བཞི་དང་བདེན་གཉིས་དང་དེ་གི་ཐོག་ནས་ནི་ནང་གི་བུ་གི་སེམས་ཁམས་རིག་པ་དེ་གི་སེམས་ཀྱི་ཞི་བདེ་འོ་བདེ་བ་བཟོ་སྟངས་འདྲ་པོ་དེ་གང་ལ་གང་འཚམ་ཤེས་འགྲོ་བའི་གོ་རྟོགས་ཐོན་ཡོད་ས་རེད་བ། དེ་རེད། ལགས་སོ། དེ་ཟབ་ཞིང་རྒྱས་པ་རེད། དེ་རྗེས་ཨ་ནི་ད་ད་རིང་གི་དྲི་མ་ད་ཐོག་མ་དེ་གང་ཆགས་ཡོད་འདུག་ལབ་ན། རྒན་ལགས་ཁོ་རང་ད་ལྟ་གྲུབ་དང་རིགས་ལམ་རྒན་ལགས་ཤིག་ཡིན་དུས་ད་གལ་ཆེ་ཆུང་སྐོར་ད་གང་འདྲ་ཞིག་ན་གལ་ཆེ་ཆུང་། གལ་ཆེ་ཆུང་ད་གལ་ཆེ་ཆུང་དེ་ད་གིན་དེ་ཕལ་ཆེར་ད་ད་གིན་ཞུས་པ་ནང་བཞིན་རེད། ད་གལ་ཆེ་ཆུང་ཞེ་པོ་རེད་ཡོད་རེད་ད། ང་ཚོས་སྤྱིར་བཏང་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཡོད་རེད་བ། དེ་ནང་ནས་ད་རིག་གནས་ཆེ་བ་ལྔ་ནང་ནས་ཡོད་རེད། ནང་དོན་རིག་པ་ཚད་མ་རིག་པ་ཟེར་དེ་ཡོད་རེད་བ། སྤྱིར་ནང་དོན་རིག་པ་ཚད་མ་རིག་པ་ནང་ཚུད་ཀྱི་ཡོད་རེད། ང་ཚོའི་རིག་གཞུང་གལ་ཆེན་པོ་མང་པོ་ཡོད་རེད། ཡིན་ན་གལ་ཆེ་ཤོས་དེ་དངོས་གནས་དྲང་གནས་ང་ཚོས་འཛམ་བུ་གླིང་ག་ལ་གཅིག་ཕར་ངོམ་ཡ་དང་སྟོན་ཡ་དང་བོད་ཀྱི་རྒྱན་ཆ་དང་མ་སོང་མཆོག་ཏུ་གྱུར་པ་ཡག་ཤོས་དེ་ད་ང་ཚོས་དངོས་གནས་དྲང་གནས་ག་རེ་ཆགས་རེད། སྟོན་ཡ་ནང་པ་སངས་རྒྱས་པའི་ཆོས་ཆགས་ཀྱི་ཡོད་རེད་ད། ནང་པ་སངས་རྒྱས་པའི་ཆོས་བོད་སྡེ་སྣོད་གསུམ་རྒྱུད་སྡེ་བཞི་ཡོད་པ་ནང་ནས་ནང་པའི་ལྟ་གྲུབ་ནང་པའི་ཚན་རིག་ནང་པའི་སེམས་ཁམས་རིག་པ། འོ་དེ་ནང་ནས་བྱས་ཙང་ནང་པའི་ཚན་རིག་ལབ་དུས་ཙམ་པ་ད་ཆོས་ཁས་ལེན་མི་ལེན་ཐམས་ཅད་ཀྱིས་ཁས་ལེན་ཐུབ་པ་ཆགས་རོགས་རེད་བ། ད་ནང་པའི་ལྟ་གྲུབ་དང་ནང་པའི་ཆོས་ཟེར་ཡ་དེ་ང་རང་ཚོའི་ནང་པ་གི་ཐོག་ནས་ཕ་གི་ལ་འཛམ་གླིང་སྤྱི་ཡི་ཞི་བདེ་ཡོང་བ་དང་འཛམ་གླིང་སྤྱི་ལ་འཛམ་གླིང་སྤྱི་ཕན་ཡ་དང་ནང་པའི་ང་ཚོ་དེ་ནང་ནས་ནི་ང་ཚོ་ནང་པའི་སྤྱི་གི་རིག་གཞུང་བོད་ཀྱི་རིག་གཞུང་རྩ་ཆེ་ཤོས་དེ་ཆགས་འགྲོ་རེད་བ། ད་དེ་གལ་ཆུང་བ་ཡིན་པ་དེང་སང་ཕ་གི་ལ་འཛམ་བུ་གླིང་ག་ལ་ད་ཁ་ཅི་དྲག་རེད་ཡ། ཕ་གི་ཡོངས་སུ་གྲགས་པ་ད་ཡོངས་གྲགས་ཆགས་ཡོད་རེད། འཛམ་བུ་གླིང་སྤྱི་ལ་ཕ་གི་ལ་ནང་པའི་ལྟ་གྲུབ་དང་ནང་པའི་རིགས་ལམ་དེ་ནང་ནང་པའི་སེམས་ཁམས་རིག་པ་ཆོས་ལུགས་མ་མཐུན་པའི་བཟང་སྤྱོད་དེ་ཚོ་གི་ད་ཕ་གི་ཕན་གི་ཡོད་བ། མི་ཚོ་གི་ཚིག་བཤད་གི་ཡོད་རེད་བ། རྡ་རམ་ས་ལ་ང་ཚོ་ལྟ་ད་ཕ་གི་ལ་ཚན་རིག་པ་དང་མཁས་དབང་མཁས་དབང་མང་པོ་ཞེ་པོ་ཅིག་སླེབས་ག་རེ་བྱས་ནས་སླེབས་པ་རེད་ཁོ་ཚོ། ཁོ་ཚོ་ནུབ་ཕྱོགས་པ་དེ་ཚོ་ལ་ཕ་གི་ལ་ཤེས་དངོས་པོ་ཡར་རྒྱས་འགྲོ་བ་རེད། ནང་སེམས་ཀྱི་དཀའ་ངལ་ཡོད་པ་དང་དེ་ཚོ་བལྟས་ན་ནང་པའི་ཆོས་ནང་ལ་བཤད་པའི་ཕ་གི་ལ་ནང་སེམས་ཁམས་རིག་པ་དང་ནང་པའི་ལྟ་གྲུབ་དང་དེ་ཚོ་ཕན་གི་ཡོད་སྦྱང་གི་ཡོད་རེད་བ། བྱས་ཙང་ད་གལ་ཆེན་པོ་ཞེ་པོ་རེད། ང་ཚོ་རིག་གཞུང་ནང་ནས་རིག་གཞུང་ཆེ་ཤོས་གལ་ཆེ་ཤོས་དེ་ཚོ་ཆགས་ཡོད་རེད་ད། ལགས་སོ། དེ་རིང་བཅར་འདྲི་འདི་ཆུང་ཆུང་འདི་ནང་ད་རྒན་ལགས་ཀྱིས་ད། རྒན་ལགས་ཁོ་རང་ལ་བབས་དུས་ད། རིགས་ལམ་དང་ལྟ་གྲུབ་སྐོར་ད་རྒན་ལགས་ཁོ་རང་མཁས་པ་ཞིག་ཡིན་དུས་ད། དེ་སློབ་ཕྲུག་ཚོ་ལ་ཡི་ད་ཡིག་ཚད་བཏང་ཡག་གི་ད་རྨང་གཞིའི་ཐོག་ནས་ད་རྒན་ལགས་ཀྱིས་དཔེ་ཡག་པོ་ད་དེ་མི་སྲིད་ད་དེ་བསམ་བློ་རྒྱ་ཆེན་པོ་འདུག་ཡ་རྒན་ལགས། ཐུགས་རྗེ་ཆེ་ཞུ། ཡ་ཡ་ཐུགས་རྗེ་ཆེ་ལགས་སོ། དེའི་རྗེས་ ང་ཉོ་ང་རང་ཚོ་སློབ་གྲྭའི་རྒྱལ་རབས་དང་ཆོས་འབྱུང་གི་རྒན་བསྟན་འཛིན་མཐོ་རིས་ལགས་དང་བཅར་འདྲི་ཆུང་ཆུང་ཞུ་གི་ཡིན། ཨ་ནི་རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨོ། ད་དེ་རིང་བཅར་འདྲི་འདི་དྲི་བ་ཐོག་མ་དེ་གང་ཆགས་ཡོད་ལབ་ན། ད་རྒན་ལགས་ང་རང་ཚོ་སློབ་གྲྭའི་ཆོས་འབྱུང་དང་རྒྱལ་རབས་དགེ་རྒན་ཡིན་དུས། ད་རྒན་ལགས་ད་ལོ་ག་ཚོད་དང་ཨ་ནི་ད་ཉམས་མྱོང་གང་འདྲ་ཞིག་ཡོད། ལགས་སོ། ཨ་ནི་ཐོག་མ་དེ་ལ་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ལྟ་ང་རང་རྒྱལ་རབས་འདྲ་བསླབས་ནས་ད་ལོ་གཉིས་འགྲོ་གི་རེད། ད་འདི་ལོ་གཉིས་པ་རེད། ཨ་ནི་སྤྱིར་བཏང་གི་ད་ལྟ་ང་རང་ཡིན་ཡ་དེ་བོད་ཡིག་དགེ་རྒན་རེད། ཨ་ནི་ད་རྒྱལ་རབས་བསླབ་ཡིན་ཙམ་པ་ལ་ད་རྒྱལ་རབས་ཀྱི་ནང་ལོགས་ལ་སྤྱིར་བཏང་རྒྱལ་པོ་རིམ་བྱོན་ཅིག་ཡོད་རེད། ཨ་ནི་ཆོས་འབྱུང་འདྲ་བོ་ཡིན་ན་ད་ལྟ་ཆོས་འབྱུང་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ག་རེ་ཟེར། སྟོན་པའི་གཏད་རབས་བཅས། ཨ་ནི་པཎ་གྲུབ་17་བསླབ་དགོས་རེད་བ། འདིའི་ནང་ལོགས་ད་བསླབ་གཞི་དེ་དཔེ་མང་པོ་ཡོད་རེད། འདིའི་ནང་ལོགས་ནས་ད་ང་ཚོས་ད་ལྟ་དུས་ཚིགས་བདུན་པ་དང་པོ་ལ་བསླབ་གཞི་ག་རེ་ག་རེ་བསླབ་དགོས་ཡོད་མེད་དེ་ད་དེ་རིང་འདུག་སེ་ཉི་མ་དེ་རིང་དུ་ཡིག་ཚད་བཏང་རེད། ཚར་བ་རེད། ད་ང་ལོ་གཉིས་འདི་ནང་ལོགས་ནས་ཨ་ནི་དེ་ཀློག་དེབ་དང་ད་ང་ཚོ་སློབ་ཚན་གསར་པ་འདྲ་ཆགས་ཡོད་རེད་བ། འདི་གི་དེ་ཡང་བསླབ་དུས་ཙམ་པ་ལ་ཨ་ནི་དེ་ཡང་མྱོང་ཚོར་མ་འདྲ་འདྲ་ཅིག་བྱུང་སོང་ཞེས། ཐུགས་རྗེ་ཆེ། ཨ་ནི་དྲི་བ་གཉིས་པ་དེ་གང་ཆགས་ཡོད་ལབ་ན། ད་སྔོན་མ་ཡིན་ན་ད་ང་རང་ཚོ་ཆོས་འབྱུང་དང་ཆོས་འབྱུང་ཡིན་ན་རྒྱལ་རབས་དང་ཡིག་ཚད། ད་སློབ་ཚན་མང་ཉུང་བཏང་གི་རེད་ཡ། སྔོན་མ་ཡིན་ན་དེ་ད་ལྟའི་ཆ་ལ་ད་ང་རང་ཚོ་ད་རྒྱལ་རབས་དང་ཆོས་འབྱུང་ད་ཟུར་སུ་བཏོན་པའི་ཨ་ནི་ད་ཡིག་ཚད་བཏང་དགོས་དོན་དང་རྒྱུ་མཚན་གང་འདྲ་ཞིག་ཡིན། ལགས་སོ། རེད། ད་ད་ལྟ་སྔོན་མ་ཡིན་ན་ད་ཡིག་ཚད་བཤད་རེད་བ། དེ་ཡིག་ཚད་དེ་འདི་བཏང་དགོས་རེད། ད་ལྟ་སྤྱི་ཚོགས་རིག་གནས་ཀྱི་སློབ་ཚན་དང་སྦྱར་ནས་བཏང་དགོས་རེད་བ། རེད། ད་ད་ལྟ་ཕྱིས་སུ་དེ་གསར་པ་བཟོས་ནས། ལོ་དང་པོ་དེ་ལ་ང་ཚོ་གིས་ད་མང་ན་ཞིག་རུ་ཞིག་བཏང་རེད། ཡིག་ཚད་བཏང་རེད། དེ་ནས་ད་ལྟ་ཁོ་བརྒྱ་ཆ་100་ནས་100། ཁོ་ཆ་ཚང་ལོགས་ཀ་བཏང་དགོས་ཡོད་ཙང་སློབ་ཚན་དེ་མ་འདྲ་བཏང་དགོས་རེད་བ། ད་སྤྱིར་བཏང་ཡིག་ཚད་ཀྱི་རེའུ་མིག་ནང་ལོགས་ལ་ག་རེ་ཟེར་ན། ད་རྒྱལ་རབས་ཆོས་འབྱུང་དང་ལྟ་གྲུབ་རིགས་ལམ་གྱི་སློབ་ཚན་དེ་ཡིག་ཚད་ཀྱི་རེའུ་མིག་ནང་དམིགས་སུ་ཡོད་མ་རེད་ར། འདི་གི་ད་ང་ཚོ་སྔོན་བཏང་དགོས་དེ་རྒྱུ་མཚན་དེ་འདྲ་རེད། སྔོན་ལ་དེ་བཏང་པ་ཡིན་ན་ཁོ་བརྒྱ་ཆ་100་ནས་100་ཡིག་ཚད་བཏང་དགོས་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་དེ་གི་སྔོན་ལ་བཏང་ཐུབ་པ་ཡིན་ན། ཨ་ནི་སློབ་ཚན་མང་དང་འདི་ད་དུང་ག་དུ་མ་སུ་རྒྱག་གི་མི་འདུག་འོ་དེ་གི་ཆེད་དུ་རེད་བསམ་འདུག་དེ་འདྲ་རེད། ལགས་སོ། ཨ་ནི་ད་དེའི་རྗེས་ད་དྲི་བ་ཐོག་མར་དང་མཐའ་མ་དེ་གང་ཆགས་ཡོད་ལབ་ན། ད་ང་རང་ཚོ་ད་རྒྱལ་རབས་དང་ཆོས་འབྱུང་ཡོད་ར་ཡིན་ལ། རྒྱལ་རབས་དང་ཆོས་འབྱུང་ཡིན་ན་ད་སྔོན་མ་ཡིན་ན་ང་རང་ཚོ་ད་ཀློག་དེབ་ཡོད་ར། ད་ཀློག་དེབ་ཡོད་པའི་ཐོག་ནས་ད་རྒན་ལགས་བསླབ་དགོས་ར། ཡིན་ནའི་ད་ལྟའི་ཆ་ལ་ད་ཀློག་དེབ་མེད་དུས་ད་ཨ་ནི་ད་ཀློག་དེབ་མེད་ར། ད་བསླབ་དགོས་ཁེལ་དུས་ད་མྱོང་ཚོར་གསར་པ་རུ་ཞིག་ཡོད། ཨ་ལས་ལགས་སོ། ཨ་ནི་སྔོན་མ་རྒྱལ་རབས་ཀློག་དེབ་དེ་རྙིང་པ་དེ་ད་ལྟ་རྒྱལ་རབས་ཆོས་འབྱུང་གི་དེབ་རྙིང་པ་དེ་རེད་བ། ཕྱིས་སུ་2019་ཡིན་བསམ་དེ་འདྲའི་ཅིག་ལ་ང་ཚོ་ཚོགས་འདུ་ཚོགས་ཡོད་རེད། དེའི་སྐབས་སུ་ལ་ཡང་འདི་བྱས་རེད། ད་ལྟ་རྒྱལ་རབས་དེ་ཀློག་དེབ་གསར་པ་བཟོ་ཡག་གི་འཆར་གཞི་འདྲ་ཞིག་བཏིང་། ཚོགས་འདུ་ཚོགས་བྱས་རེད། ད་ལྟའི་ཆར་ཀློག་དེབ་དེ་དམིགས་བསལ་ཡོད་མ་རེད། ད་ལྟ་ཀློག་དེབ་དེ་ཕྱོགས་སྒྲིག་བྱེད་ཡ་ད་ག་རེ་ནས་མང་པོ་ཅིག་དུས་ཚོད་མང་པོ་ཅིག་འགོར་གྱི་ཡོད་རེད་བ། ད་དེ་ཡིན་དུས་ང་ཚོ་ཀློག་དེབ་མེད་པའི་ཐོག་ནས་བསླབ་པ་ཡིན་ན་ག་རེ་ཁེ་བཟང་འདུག་ལབ་པ་ཡིན་ན། ཨ་ནི་ཀློག་དེབ་མེད་པའི་ཐོག་ནས་བསླབ་པ་ཡིན་ན་ཕྲུ་གུ་དེ་ཚོ་ལ་ཡ། ཀློག་དེབ་མེད་པའི་སྒང་བསླབ་ན་ད་ཨ་ནི་ཁོང་ཚོ་གི་ཅིག་དོ་སྣང་དམིགས་བསལ་རུ་སྟེར་གྱི་འདུག་བ། རེད་རེད། ད་ཀློག་དེབ་ཡོད་པ་ཡིན་ན་ཁོང་ཚོ་ཀློག་དེབ་ཡོད་བསམ་བྱས་ནས་ཞུ་ཞུ་ཀློག་གི་མི་འདུག་ཀློག་དེབ་ཡོད་ནས་ཀློག་རོགས་བྱེད་ཀྱི་མི་འདུག་རེད་རེད། ད་ཀློག་དེབ་མེད་པའི་བསླབ་པ་ཡིན་ན་ཁོང་ཚོ་ཀློག་ས་ཡོད་མ་རེད་བ། ད་དེ་ང་ཚོས་ག་རེ་སྤྲད་པ་དེ་མ་སྦྱངས་རང་སྦྱངས་རུ་ཆགས་བསྡད་རེད་བ། དེ་གི་ད་དེ་ཀློག་དེབ་ཡོད་ན་ནི་ཀློག་དེབ་ཡག་ཤོས་དེ་རེད་བ། མེད་པ་ཡིན་ན་ཁོ་གནད་འགག་ཟེར་ཞེ་པོ་གལ་ཆེན་པོ་དང་དེ་གནད་འགག་ཟེར་གལ་མི་འདུག་སོང་། ད་དུང་ཀློག་དེབ་མེད་པ་ན་ད་དུང་ཡག་ག་དང་ཨ་ནི་ཅིག་ཕྱོགས་ག་བ་ག་ས་ནས་གནས་འདུག་འོ་དེ་འདྲའི་གི་ཁེ་ཕན་འདྲ་ཞིག་འདུག་བསམ་གྱི་འདུག་ལགས་སོ། རྒན་ལགས་ཐུགས་རྗེ་གནང་ཡིན་ལགས། ད་རྒན་ལགས་ཐོག་ནས་ད་ང་རང་ཚོ་ལ་ད་སོ་སོ་གི་ད་དུས་ཚོད་ཟུར་དུ་བཏོན་ཐུབ་པ་རེད་ལ། ད་ནི་སོ་སོ་གི་མྱོང་ཚོར་དང་དེ་སྐོར་ད་ཤེས་པ་དེ་དཔེ་མི་སྲིད་ཐུགས་རྗེ་གནང་ཞུ་ཡིན་ལགས། ལགས་སོ། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། གཟིགས་མོ་བ་ལྷན་རྒྱས་ཚང་མ་ཐུགས་རྗེ་གནང་། རྗེས་སུ་མཇལ།